བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་5པའི་ཚེས་པ་18དང་ཕྱི་ལོ་2013ལོའི་ཟླ་བ་6པའི་ཚེས་26 གཟའ་ལྷག་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་སྨན་རྩིས་ཁང་གིས་གོ་སྒྲིག་གནང་བའི་ལུས་སེམས་སྲོག་གི་བགྲོ་གླེང་དབུ་འཛུགས་གནང་ཡོད་པ་རེད། ད་རིང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ཤེས་ཡོན་སློབ་གསོའི་ཐོག་ལ་མཁས་དབང་འབུམ་རམས་པ་ཨ་རུན་ཀ་པུར་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་དང་ཁྱབ་ཁོངས་ཡན་ལག་ཁག་གི་འགན་འཛིན་དང་སྨན་པ་སོགས་བཅར་ཡོད་པ་རེད། བགྲོ་གླེང་གི་སྐུ་མགྲོན་གཙོ་བོ་འབུམ་རམས་པ་ཨ་རུན་ཀ་པུར་གྱིས་མིའི་མི་ཚེའི་ནང་སློབ་སྦྱོང་དེ་ག་ཚོད་ཞིག་གལ་ཆེན་པོ་ཡིན་པའི་སྐོར་དང་། སྤྱི་ཚོགས་ཤིག་ཡར་རྒྱས་འགྲོ་བར་སློབ་སྦྱོང་སྤུས་དག་པོ་དགོས་རྒྱུ་དེ་མེད་དུ་མི་རུང་བ་ཡིན་སྐོར་གསུངས་ཡོད་པ་རེད། We present in this room today need to play our parts and don whatever hat is necessary in order to equip the children of today and the adults of tomorrow with the tools to actualizing their full potential and to become the best that they can possibly be. Education is key, but more importantly, our support is key. བགྲོ་གླེང་ཚོགས་ཆེན་འདིའི་དམིགས་ཡུལ་གཙོ་བོ་ནི་རིག་གཞུང་གསར་རྙིང་མང་པོས་སྙིང་བཅུད་བསྡུ་ལེན་གྱིས་འགྲོ་བ་མིའི་ལུས་སེམས་འཕྲོད་བཞེས་ལ་ཚད་མཐོའི་ཞབས་འདེགས་ཞུ་ཐབས་བྱ་རྒྱུ་ཡིན་པ་རེད་འདུག། ད་རྩ་བའི་ད་ནི་སྨན་རྩིས་ཁང་ནས་འདི་ག་ཕྱིན་ནས་ནི་ལུས་སེམས་སྲོག་གི་སྐོར་ལ་ནི་བགྲོ་གླེང་ཅིག་ཚོགས་དགོས་ཡ་གི། ད་རྒྱབ་ལྗོངས་ཅིག་བཤད་ཡིན་ན་ད་ལོ་མང་པོ་གི་རིང་ལ་ནི་སྐྱབས་མགོན་རིན་པོ་ཆེ་གི་ནི་ཐུགས་ཁུར་ཆེ་བཞེས་ཀྱི་སྟེང་ནས་ད་ཅིག་སེམས་དང་སྲོག་གི་ནི་དེ་འདྲ་ཚོགས་འདུ་རབ་དང་རིམ་པ་མང་པོ་ཚོགས་ཡོད་རེད། ད་དེ་ཚོའི་ནང་ལ་ཆ་ཤས་ལེན་མཁན་གྱི་ནི་ཆེད་མཁས་མང་པོ་ཡོད་རེད། ང་ཚོ་ནི་ཅིག་བཙན་བྱོལ་ནང་གི་ནི་སྒྲིག་འཛུགས་ཚོགས་པ་ཁག་ག་ལ་གང་འཚམ་ཡོད་རེད། ད་དེའི་ནང་ནས་འདུག་སེ་ལྟ་ཡོང་ཙམ་པ་ང་ཚོ་སྨན་རྩིས་ཁང་བྱས་ན་དེ་བས་ཀྱང་ནི་ད་ལྟ་གི་ལུས་སེམས་སྲོག་གི་ད་དེའི་གི་བརྗོད་གཞི་དེ་དང་ཞེ་དྲག་གི་འབྲེལ་བ་ཡོད་དེ་གི་གནས་སྟངས་ཤིག་ཆགས་ཡོད་དུས་ཙམ་པ། ཨ་ནི་ང་ཚོ་སྨན་རྩིས་ཁང་གི་འགན་འཛིན་སྐུ་ངོ་ཚེ་རིང་བཀྲ་ཤིས་མཆོག་གི་ཨ་ནི་འདུག་སེ་ནས་ཐུགས་ཁུར་ཆེ་བཞེས་ཀྱི་སྟེང་ནས་ད་ང་ཚོ་སྨན་རྩིས་ཁང་རང་ནས་ཨ་ནི་ལུས་སེམས་སྲོག་གི་བགྲོ་གླེང་ཚོགས་འདུ་ཅིག་ཡིན་གཅིག་མིན་གཅིག་སྐོང་དགོས་ཀྱི་འདུག་ཤོད་ཀྱི་ནས་དེ་གི་འགན་ཁུར་དེ་ཨ་ནི་ང་དང་ཨ་ནི་ངའི་རོགས་པ་མི་གསུམ་ཟིག་འདུག་སེ་བསྐོ་བཞག་བྱས་ཀྱི་ནས་ད་ན་ནིང་2012གི་ཕྱི་ཟླ་8པ་ཙམ་ནས་ཨ་ནི་འགོ་བཙུགས་པ་རེད། འགོ་བཙུགས་ཀྱི་ནས་ཨ་ནི་ད་ལྟ་ཟླ་གྲངས་11མ་ཟིན་ཙམ་གི་རིང་དེ་ལ་ད་ང་ཚོ་ཅིག་ཨ་ནི་ལས་རིམ་དེ་གོ་སྒྲིག་བྱས་ཀྱི་ནས་དེ་རིང་འདུག་བྱས་ནས་ཨ་ནི་བགྲོ་གླེང་ཚོགས་ཆེན་དེ་ཨ་ནི་དངོས་སུ་ད་འགོ་ཚུགས་ཐུབ་པ་བྱུང་བ་རེད། ད་དེའི་གི་ཨ་ནི་དམིགས་ཡུལ་ཅིག་བཤད་ཡིན་ན་རྩ་བའི་ད་ཅིག་ལུས་སེམས་སྲོག་གི་ཨ་ནི་ཅིག་ད་འཕྲོད་བསྟེན་གི་ཨ་ནི་ཅིག་ཚད་མཐོ་གི་སྟེང་ལ་ཞབས་ཞུ་ཅིག་ཞུ་ཐུབ་ཡས་གི་ད་ང་ཚོ་ཅིག་རེ་བ་དེ་འདྲ་ཅིག་བཅངས་ཡོད་རེད། དེ་གང་ཡིན་ཟེར་ན་ཨ་ནི་རིག་གཞུང་གསར་རྙིང་མང་པོ་ཟིག་གི་ཨ་ནི་ཅིག་སྙིང་བཅུད་ཚུར་བསྡུས་ཀྱིས་ནི་ད་དེའི་ནང་དུ་ནས་ཨ་ནི་ཅིག་མ་འོངས་པ་ང་ཚོ་ཅིག་ཨ་ནི་ད་ལུས་སེམས་སྲོག་གི་སྟེང་ལ་ཨ་ནི་ད་གཙོ་བོ་དེ་ཨ་ནི་ང་ཚོ་ཅིག་འཕྲོད་བསྟེན་གྱི་ཞབས་ཞུ་ག་རེ་ག་རེ་ཟིག་བྱེད་དགོས་གི་དེའི་སྟེང་དེ་ལ་ད་བང་ཟིག་སྒྲིག་ཡས་གི་ད་སྔོན་འགྲོ་གི་འཆར་གཞི་འདྲ་བོ་ཟིག་འདུག་ཆགས་བསྡད་ཡོད་ཞུ་ཡ་ཡིན། ད་དེ་ནི་རྩ་བའི་ད་རེས་ཀྱི་ཨ་ནི་ཚོགས་བཅར་བ་ད་གསུང་བཤད་གནང་མཁན་ནང་ནས་བྱས་ཡིན་ན་ཨ་རི་ནས་ཨ་ནི་མི་བཞི་ཟིག་དང་རྒྱ་གར་ལྷོ་ཕྱོགས་ནས་ཨ་ནི་ཡང་ཚན་རིག་པ་ཅིག་གདན་འདྲེན་ཞུས་ཡོད། ད་ཡིན་ན་ཉེ་ཆར་རང་མོ་རང་གི་ཨ་ནི་ཨ་མ་ཨ་ནི་སྙུང་གཞི་ཅིག་རྐྱེན་པས་ཨ་ནི་ད་མོ་རང་ཨ་ནི་ཚིག་བཅར་ཐུབ་ཡོད་མ་རེད། ད་གང་ལྟར་ཨ་ནི་ཚན་རིག་པ་མི་བཞི་དང་ད་ག་ནང་བཞིན་གྱི་ཨ་ནི་དགེ་བཤེས་ལྷ་རམས་པ་ལྔ། ད་ག་ནང་བཞིན་གྱི་ཨ་ནི་སྨན་རམས་པ་ལྔ། ཨ་ནི་རྩིས་རམས་པ་ལྔ། ཨོ་ད་ཚན་རིག་པ་ཨ་ནི་འདུག་སེ་ནི་ད་ང་ཚོ་མི་19ཟིག་ད་རེས་ཨ་ནི་དངོས་སུ་འདུག་སེ་འབྱོར་ཡོད་རེད། ད་དེ་གི་ཉི་མ་གསུམ་གི་རིང་ལ་ཨ་ནི་བརྗོད་གཞི་གཙོ་བོ་འདྲ་བོ་བྱས་ན་ད་ལུས་སེམས་སྲོག་ལས་བརྩམས་པའི་གི་ནང་གི་ད་གཙོ་བོ་དེ་ལུས་སེམས་སྲོག་གི་ཨ་ནི་གནས་ལུགས་གི་སྐོར་དང་ཨ་ནི་གཉིས་པ་དེ་ལུས་སེམས་སྲོག་གི་རྒྱུ་རྐྱེན་གི་སྐོར། ཨ་ནི་གསུམ་པ་དེ་ཨ་ནི་ལུས་སེམས་སྲོག་གི་འབྲེལ་བ་སྐོར། བཞི་བ་དེ་ཨ་ནི་ལུས་སེམས་སྲོག་འཁྲུག་རྐྱེན་གི་སྐོར། ལྔ་བ་དེ་ཨ་ནི་ལུས་སེམས་སྲོག་ད་འཁྲུག་ཡིན་ན་ནད་བཅོས་ག་རེ་བྱེད་དགོས་གི་ད་དེ་འདྲ་གི་བརྗོད་གཞི་ལྔ་གི་སྟེང་ལ་ད་འདི་ཨ་ནི་ཅིག་ད་ཁོང་སོ་སོ་ནས་འདུག་སེ་མ་ནས་གསུང་ཡ་འདུག་སེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཚོགས་བཅར་བ་བྱས་ན་རྩ་བའི་ང་ཚོ་སྨན་རྩིས་ཁང་གི་སྨན་པ་དང་རྩིས་པ་བྱས་སློབ་ཕྲུག་བྱས་དེའི་སྟེང་དེ་ལ་ད་ཚོགས་བཅར་བ་ཕྱི་ལོགས་ནས་ཨ་ནི་ཅིག་རྒྱལ་ཁབ་འདྲ་མིན་ཅིག་ནས་ཨ་ནི་ག་ལ་གང་འཚམ་ཟིག་སླེབས་ཤག་ད་ད་ལོ་ང་ཚོ་གསར་འགྲོ་རེ་བ་བཟུང་བ་ནང་བཞིན་གི་ཨ་ནི་མང་པོ་ཟིག་སླེབས་ཐུབ་མི་འདུག་ད་ཡིན་ན་ཡང་ད་ག་ལ་གང་འཚམ་ཅིག་འདུག་སེ་དེ་སླེབས་ཡོད། ད་ཕལ་ཆེར་ཨ་ནི་ཚོགས་བཅར་བ་ཕྱི་ལོགས་གི་མི་བྱས་ན་ཕལ་ཆེར་30ནས་40ཅིག་ཨ་ནི་ཚུར་སླེབས་ཡོད་ཞུ་ཡ་ཡིན། ད་ཅིག་གི་ད་བགྲོ་གླེང་གི་ལས་རིམ་འབྱོར་བ་ག་འདྲ་གནང་གི་རེད། བགྲོ་གླེང་ཚོགས་གནང་ཡོད་ག་འདྲ་ཚོགས་གནང་གི་རེད། ད་བགྲོ་གླེང་གི་ལས་རིམ་དེ་དེ་རིང་ད་དེ་རིང་གི་ཉིན་གུང་རྒྱབ་ནས་བཟུང་སྟེ་ང་ཚོ་འདུག་སེ་བྱས་ནས་ཨ་ནི་རིམ་པ་བཞིན་དུ་ད་དེ་རིང་ལས་རིམ་དང་པོ་དེ་བྱས་ན་འདི་གི་ཨ་ནི་ལུས་སེམས་སྲོག་གི་ཨ་ནི་ངོས་འཛིན་སྐོར་རེད། ད་ལུས་སེམས་སྲོག་གི་ངོས་འཛིན་སྐོར་དེ་ལ་ཨ་ནི་ད་ནང་དོན་རིག་པ་ནང་ནས་ཨ་ནི་ག་རེ་གསུང་གི་ཡོད་རེད། གསོ་བ་རིག་པའི་ནང་ནས་ག་རེ་གསུང་གི་ཡོད་རེད། ད་ག་ནང་བཞིན་གི་ཨ་ནི་ཅིག་བོད་རྩིས་རིག་པའི་ནང་ནས་ཡང་ངོས་འཛིན་མི་འདྲ་ཅིག་དམིགས་བསལ་ད་རེད། ད་ཡིན་ན་ཡང་ག་རེ་གསུང་གི་ཡོད་རེད། ད་ག་ནང་བཞིན་གི་ཨ་ནི་ཚན་རིག་ཚོ་ཨ་ནི་ལུས་སེམས་སྲོག་ཟེར་ཡ་དེ་ཨ་ནི་ག་འདྲ་ཟིག་ཡང་ངོས་འཛིན་བྱེད་གི་རེད། དང་པོ་ངོས་འཛིན་དེའི་སྐོར་དེ་རེད། ད་དེའི་གཞུག་གུ་དེ་ལ་ཨ་ནི་ལུས་སེམས་སྲོག་གི་ཨ་ནི་ཅིག་ད་རྒྱུ་རྐྱེན་ཟེར་ཡ་དེ་ག་རེ་ཟིག་ལ་ཨ་ནི་ངོས་འཛིན་བྱེད་གི་རེད། ད་ཡང་ད་ག་ནང་བཞིན་གི་ཨ་ནི་ནང་དོན་རིག་པ་དང་རིམ་པ་བཞིན་དུ་ཡང་ཁོ་རང་ཚོ་ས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 ོ་གི་ཨ་ནི་ག་བྱེད་གི་རེད། ད་ག་ནང་བཞིན་གི་ཨ་ནི་ ད་སང་ཉིན་གི་ཨ་ནི་ཉིན་ཞོགས་ཀ་ནས་བཟུང་སྟེ་ཨ་ནི་དགོང་དག་ཅིག་ཐུག་བྱས་ནས་ཨ་ནི་ད་ད་ལྟ་གང་གི་ཨ་ནི་བརྗོད་གཞི་དེ་རེ་རེ་རེ་སྟེང་ལ་ཨ་ནི་རིམ་པ་བཞིན་དུ་མ་ཨ་ནི་ད་མཁས་དབང་སོ་སོ་སོ་མ་གསུང་བཤད་གནང་། གསུང་བཤད་གསུངས་ཚར་རེ་ཟུ་ཙམ་པ་ཨ་ནི་མཁས་པ་ཁོ་རང་ཚོའི་ནང་ནས་ཨ་ནི་སྐར་མ་10 15 20གི་ནང་དེ་ལ་ཁོ་རང་ཚོ་ཨ་ནི་ཅིག་དོགས་པ་ཡོད་ཡ་ཡོད་ཡ་དེ་ཨ་ནི་དྲི་བ་དྲིས་ལན་བྱེད་ཡ་དང་། དེ་ནས་ཡང་ཆུ་ཚོད་1གི་རིང་དེ་ལ་ཨ་ནི་ཚོགས་བཅར་བ་ཡོངས་ཀྱི་སྟེང་ནས་ཨ་ནི་བཀའ་འདྲི་བྱེད་ཡ་དང་། ཨ་ནི་དེའི་སྟེང་དེ་ལ་ལན་འདེབས་གནང་ཡ་དང་། འོ་ད་ཐུག་བྱས་ང་ཚོ་ལས་རིམ་ཐུག་སེ་བསྒྲིགས་ཡོད་ཞུ་ཡ་ཡིན། ད་རྩ་བའི་ང་ཚོ་ལས་རིམ་འདི་བགྲོ་གླེང་འདི་གི་ལས་རིམ་འདི་ཆ་ཚང་སོང་ཚར་རེ་གཞུག་གུ་དེ་ལ་ད་འདི་ནང་འདི་ནས་ཅིག་ཨ་ནི་ང་ཚོ་གི་ད་གསུང་ཚུལ་མི་འདྲ་མང་པོ་ཅིག་ད་འདི་ཡོང་གི་རེད་བསམ་གི་རེད། གསུང་ཚུལ་མང་པོ་མི་འདྲ་ཟིག་ཡོང་གི་ཡོད་པ་དེ་ང་ཚོ་གཞི་ལ་བཞག་གི་སྟེང་ནས་ཨ་ནི་ཅིག་ད་ལས་ཀ་བྱེད་ཕྱོགས་ཀྱི་སྟེང་ལ་ཡང་བསམ་བློ་གཏོང་དགོས་ཡ་ཆགས་ཀྱི་ཡོད་རེད་ལ། ད་འོང་དེའི་སྟེང་དེ་ལ་ཡང་ང་ཚོ་ཅིག་ཨ་ནི་མཐར་མ་སོན་པ་དེ་འདྲ་མང་པོ་ཡོད་ཡ་ན་ད་དུང་བགྲོ་གླེང་བྱེད་དགོས་ཡ་དེ་འདྲ་ཆགས་ཀྱི་རེད་བསམ་གི་རེད། རྩ་བའི་ང་ཚོ་དེ་གི་ད་གོང་དབུ་འཛིན་གྱི་ད་རེས་ལས་གསུམ་ཚོགས་འདུ་འདིའི་གི་གཞུག་གུ་དེ་ལ་ལས་གསུམ་ཚོགས་ཀྱི་ཨ་ནི་ཅིག་སྡེ་ཚན་ཟིག་ལོ་གསར་དུ་བཙུགས་ཡོད་རེད། ད་ལོ་གསར་དུ་བཙུགས་རེད། གསར་དུ་བཙུགས་འདི་གི་སྟེང་ནས་ཨ་ནི་མ་འོངས་པ་ཨ་ནི་ཅིག་ད་ལས་འཆར་ཅིག་བགྲོ་གླེང་རེད། ད་ག་ནང་བཞིན་གྱི་ད་ཅིག་ཨ་ནི་རྣམ་གཞག་མང་པོ་ཟིག་གི་སྟེང་ལ་ང་ཚོ་ད་ལྟ་ལས་རིམ་བསྒྲིགས་དང་སྒྲིག་བཞིན་པ་ཡིན་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཞུགས་སྒར་རྡ་རམ་ས་ལར་ཉེ་འཁྲིས་ས་རཱ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཚན་རིག་སློབ་ཁྲིད་གནང་ཕྱོགས་དང་འབྲེལ་ནས། དབྱར་དུས་ཚན་རིག་སློབ་ཁྲིད་ལས་འཆར་ཞེས་པའི་ཟབ་སྦྱོང་ཞིག་གནང་ཡོད། ཁ་སང་དང་ད་རིང་ཉིན་གཉིས་རིང་གི་ཟབ་སྦྱོང་དེའི་ནང་ཕྱི་རྒྱལ་དང་རྒྱ་གར་བཅས་ཀྱི་མཐོ་སློབ་ཁག་ནང་ཚན་རིག་ཐོག་སློབ་སྦྱོང་བྱེད་བཞིན་པའི་བོད་པའི་སློབ་མ་གྲངས་13མཉམ་ཞུགས་གནང་ཡོད་པ་རེད། ཟབ་སྦྱོང་གི་དབུ་འབྱེད་མཛད་སྒོར་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཕེབས་གནང་འདུག་ཟབ་སྦྱོང་སྐབས་གཞི་རིམ་ཤེས་ཡོན་སྲིད་བྱུས་སྐོར་དང་ཚན་རིག་སློབ་ཁྲིད་བྱེད་རྒྱུའི་ཐབས་ལམ་ནུས་པ་ལྡན་པ་ཞིག་ལག་བསྟར་ག་འདྲ་བྱེད་ཐུབ་མིན་སྐོར་སོགས་སློབ་ཁྲིད་གནང་ཡོད་པ་རེད། མཐོ་རིམ་སློབ་གྲྭའི་དབྱར་ཁའི་གུང་གསེང་དང་བསྟུན་ནས་གོ་སྒྲིག་བྱས་པའི་ཟབ་སྦྱོང་འདིའི་བརྒྱུད། མཐོ་རིམ་ཚན་རིག་སློབ་མ་ཚོས་བོད་མིའི་སློབ་གྲྭ་ཁག་གི་ནང་ཟླ་བ་གཅིག་རིང་སློབ་ཁྲིད་བྱེད་རྒྱུར་གོ་སྐབས་ཡང་བསྐྲུན་གྱི་ཡོད་པ་རེད་འདུག་ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་ནི་སློབ་ཁྲིད་བྱ་རྒྱུ་དེ་སོ་སོའི་མདུན་ལམ་གདམ་རྒྱུར་སེམས་འགུལ་ཐེབས་ཆེད་དང་། བོད་མིའི་སློབ་གྲྭ་ཁག་གི་སློབ་མ་རྣམས་ལ་ལམ་སྟོན་དང་མིག་དཔེ་བཟང་པོ་བསྐྲུན་རྒྱུ། དེ་བཞིན་མཐོ་སློབ་དང་གཙུག་ལག་སློབ་གཉེར་ཁང་གི་ནང་སློབ་གཉེར་གནང་བཞིན་པའི་སློབ་མ་རྣམས་ལ་སྤྱི་ཚོགས་ནང་དང་བླངས་ཞབས་ཞུ་བསྒྲུབ་རྒྱུའི་གོ་སྐབས་བསྐྲུན་ཆེད་བཅས་ཡིན་པ་རེད་འདུག་ཡང་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ཨོ་རི་ས་ཕུན་ཚོགས་གླིང་དང་། མན་སྤར་ཕན་བདེ་གླིང་། བན་དྷ་ར་ནོར་རྒྱས་གླིང་བཅས་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག་བཀའ་བློན་མཆོག་ཚེས་27དང་ཚེས་28བར་ཨོ་རི་ས་དང་། སྤྱི་ཟླ་7པའི་ཚེས་1དང་2ཉིན་མན་སྤར་དང་། ཚེས་5དང་6བར་བན་དྷ་ར་བཅས་གཞིས་ཆགས་སོ་སོར་འཚམས་གཟིགས་གནང་རྒྱུ་དང་། ལྷག་པར་དུ་མན་སྤར་ནང་ལག་བསྟར་བྱེད་བཞིན་པའི་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་འགྲོའི་ལས་འཆར། རྒྱང་ལྟ་སྨན་བཅོས་ལས་གཞིར་གཟིགས་རྟོག་གནང་རྒྱུ་དང་། ལས་གཞི་དེ་བཞིན་ཨོ་རི་ས་དང་བན་དྷ་ར་གཞིས་ཆགས་བཅས་སུ་འགོ་འཛུགས་བྱེད་ཐུབ་མིན་ཞིབ་འཇུག་གནང་རྒྱུ་ཡིན་པ་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་མཇལ་ཡོང་། བོད་ཀྱི་བརྙན་འཕྲིན་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2140རབ་བྱུང་17པའི་ཆུ་སྦྲུལ་ལོའི་བོད་ཟླ་5པའི་ཚེས་19དང་སྤྱི་ཟླ་6པའི་ཚེས་27། རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་བྱི་བཞིན། འབྱུང་འཕྲོད་ས་རླུང་། འཕྲོད་སྦྱོར་ཞན་པ་མ་ཟད། འདི་ཉིན་ས་དང་དབལ་ལག་ཀྱང་འཁེལ་ཡོད་པར་བརྟེན། རང་གིས་ནམ་རྒྱུན་གྱི་ཕྱག་ལས་གནང་འདོད་མ་གཏོགས་གཞན་ལ་ལས་གཞི་གསར་བ་འགོ་བཙུགས་པར་ངན་པ་ཡིན། ཁྱད་པར་འདི་ཉིན་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ཕྱིར་གཏོང་བར་ངན་པ་ཡིན། གལ་ཏེ་འདི་ཉིན་ལས་དོན་མ་བརྩམས་རང་བརྩམས་གལ་སོང་ན། དབལ་ལག་གི་སྒྲུབ་རྗེས་ངེས་པར་དུ་གནང་དགོས། དེ་ཡང་དབལ་ལག་གི་སྒྲུབ་རྗེས་ནི། རྩམ་པ་ཡི་རུས་སྦལ་གཅིག་ཟོས། ཤོག་བུ་དཀར་པོའི་སྟེང་། ལག་པས་གཟུགས་ཤིག་བྲིས་ཏེ་རུས་སྦལ་ཡི་ཁོག་པར་བཅུག་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་ནས་སོ་སོའི་ནང་གི་ཁང་པའི་ཐོག་ཁའམ་ཁྱམས་རར་བཞག་ན་དབལ་ལག་གི་ཉེས་པ་ཐུབ་པ་ཡིན། གཞན་ཡང་འདི་ཉིན་བྱེས་ཀྱི་གནམ་སྒོ་ཁེལ་བས་བྱེས་འབོད་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས།